ད་ང་ཚོ་སློབ་གྲྭ་དེ་ཚོགས་རེད་བ། སློབ་གྲྭ་ཚོགས་པ་ཡིན་ན་སློབ་གྲྭ་ཚོགས་དུས་ཙམ་པ་ལ་ཡ་སློབ་གྲྭའི་ནང་ལ་སྒྲིག་འཛུགས་ཅིག་ཡོད་རེད་ད། དེ་སྤུ་གུ་ཚོ་དྲན་པ་མ་བརྗེད་ཨ། སྒྲིག་འཛུགས་དེ་ཡག་པོ་ཅིག་འཁྱེར་བ་ཡིན་ན། ཨ་ནི་འཛིན་གྲྭའི་ནང་ལོགས་ལ་ཡ་ཨ་ནི་ཡི་གེ་དེ་ཚོ་བསླབ་ཡ་དེ་ཚོ་ཏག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 ་འགྲོ་གི་འདུག་བ། དེ་མིན་ན་ང་ཚོ་དུས་ཚོད་མང་པོ་ཅིག་ཡ་ས་ཅིག་འཕྲོ་བརླག་འགྲོ་ཡོང་གི་འདུག་གོ་སོང་བས། རྒན་ལགས་འདི་མ་བྱེད་ཨ་འདི་མ་བྱེད་ཨ་རྟག་པར་ཡང་བསྐྱར་ཡང་བསྐྱར་ལབ་བསྡད་དགོས་འདུག་བ། དེ་ལབ་མ་དགོས་པ་སོ་སོ་སྒྲིག་འཛུགས་འཁྱེར་ཨ། སྒྲིག་འཛུགས་འཁྱེར་ཡ་དེར་ག་རེ་བྱེད་དགོས་རེད་འདི་ལྟ་ད། Everyone must learn how to be on time for our Tibetan class. རེད་བ། ཨ་ནི་ག་རེ་རེད། ཨ་ནི། How to respect each other. ང་ཚོ་ཚང་མ་ཕར་ཚུར་གུས་ཞབས་བྱེད་དགོས་རེད། གོ་སོང་བས། ཕར་ཚུར་སྐད་མ་རྒྱབ་བྱེད། ཕར་ཚུར་ཚིག་ངན་པ་མ་ལབ་པ་བྱེད། གོ་སོང་བས། འོ་འདི་འདྲ་བྱེད་དགོས་རེད། འདི་རྗེས་ལ་ང་རང་ཚོ་དེ་རིང་བོད་པའི་འཛིན་གྲྭ་ཡིན་ཙང་བོད་སྐད་སྦྱང་བོད་ཡིག་སྦྱང་། ཨ་ནི་བོད་སྐད་དང་བོད་ཡིག་སྦྱང་གི་ཡོད་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་སྐད་དེ་ཡང་བོད་སྐད་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་པའི་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་ད་ལྟ་འཛིན་གྲྭ་ནང་ལ་བོད་སྐད་འཛིན་གྲྭ་ལ་ཡང་བོད་སྐད་ཐབས་ཤེས་བྱེད་ཡག་ཤོས་འདི་རེད་བ། ཨ་ནི་ཧ་མ་གོ་ན་རྒན་ལགས་རོགས་པ་བྱེད་ཀྱི་རེད་བ། ཨ་ནི་སྦྱང་གི་སྦྱང་གི་ཁ་ཐུག་ཁ་ཐུག་ཁ་ཐུག་སྦྱང་གི་སྦྱང་གི་སྦྱང་གི་ཤེས་གི་ཤེས་གི་བེད་སྤྱོད་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་རེད། རྒན་ལགས་དང་མཉམ་པོ་ཡོད་དུས། གོ་སོང་བས། འོ་དེ་འདྲ་རེད། དེ་བྱས་ཙང་བེད་སྤྱོད་བྱེད་དགོས་རེད། གོ་སོང་ཨ། ཡིན་ད། ཨ་ནི་འདི་རྗེས་ལ་ག་རེ། ཁྱེད་རང་ཚོ་སྦྱངས་པ་ལ་སྦྱང་སྟངས་དེ་ག་རེ་བྱེད་དགོས་རེད་ཟེར་ན་རྒན་ལགས་ཀྱིས་ལབ་དུས་ཙམ་པ་ལ་གཟབ་གཟབ་བྱས་ཉན་དགོས་རེད། ཨམ་ཅོག་ལ་ཡ། Listen carefully ལབ་འདུག་ཨ། གཟབ་གཟབ་བྱས་ཉན། ཨ་ནི་ཡང་ཨམ་ཅོག་གིས་ཡག་པོ་ཅིག་ཉན་པ་ཡིན་ན་ཁྱེད་རང་ཨམ་ཅོག་གིས་ད་ཤེས་ཀྱི་ཡོད་རེད། ཡིན་ནའི་མིག་གིས་མ་བལྟས་པ་ཡིན་ན་ཡང་མིག་གིས་གང་ཤེས་དགོས་ཡ་དེ་ཁྱེད་རང་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་རྒན་ལགས་ཀྱིས་ཁྱེད་ཚོ་ལ་ཡ་པ་འདི། Screen share ཟེར་གྱི་རེད་བ། འདི་སློབ་ཁྲིད་ག་རེ་ཡོད་པ་ཡིན་ན་འདི་ཁྱེད་རང་ཚོ་ལ་ཕར་ཚང་མ་ང་ཚོ་ཚང་མ་མཉམ་སྤྱོད་བྱས་ནས་སྟོན་གྱི་འདུག་བ། ཕར་ཁྱེད་རང་ཚོ་ལ་ཡང་ཤར་ཡས་ཡོད་པ་ཞིག་གཏོང་གི་ཡོད་པ་ཡིན་ཙང་ཐད་སྲིང་ཟེར་གྱི་རེད་བ། ཐད་སྲིང་ཁོ་རང་བྱེད་ཡོང་དུས་ཨ་ནི་ཁྱེད་རང་ཚོ་ཕ་གིར་ཅིག་བལྟས་པ་ཡིན་ན་ཨ་ནི་རྒན་ལགས་ཀྱིས་ག་རེ་བསླབ་བསྡད་ཡས་ཀྱི་བསླབ་གཞི་དེ་ཚང་མ་ཨ་ནི་ཁྱེད་རང་ཚོ་ཡ་གི་དྲ་རྒྱ་ནང་ལ་མིག་གིས་མཐོང་གི་ཡོད་རེད་བ། འོན་ཏེ་ལ་མིག་གིས་བལྟ་དགོས་རེད་ལབ་ཀྱི་ཡོད་རེད། ཨམ་ཅོག་གིས་གཟབ་གཟབ་བྱས་ཉན། མིག་གིས་ཕ་གིར་བལྟས་པ་ཡིན་ན་ད་མིག་གིས་ཤེས་ཨམ་ཅོག་གིས་ཤེས་ཡོང་གི་རེད་བ། འོ་འདི་འདྲ་རེད། ཨ་ནི་འདི་འདྲས་བྱས་ནས་བྱས་པ་ཡིན་ན་ཁྱེད་རང་ཚོ་སློབ་སྦྱོང་འདི་དཔེ་དེ་ཧུར་ཐག་པར་ཐག་བྱེད་ཀྱི་ཡོད་རེད། གོ་སོང་བས། སློབ་སྦྱོང་ཧུར་ཐག་པར་ཐག་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ཡག་པོ་ཞིག་ཆགས་འགྲོ་གི་རེད། ཨ་ནི་ཕ་མའི་བུ་ཕྲུག་ཡག་པོ་ཆགས་འགྲོ་གི་ཡོད་རེད། གོ་སོང་བས། འོ་དེ་འདྲ་ཅིག་རེད། འདི་ང་ཚོ་ད་སློབ་གྲྭའི་གི་སྒྲིག་ལམ་བཟོ་འདྲ་ཅིག་ཡིན་པའི་སྐད་ཆ་ཡིན་ད། ད་སློབ་གྲྭའི་སྒྲིག་ལམ་ཟེར་ན་འགྲིག་མ་རེད་པ། ང་ཚོ་འཛིན་གྲྭ་ནང་གི་སྒྲིག་ལམ་ཡིན་ད། དེ་ད་ལྟ་སྤུ་གུ་ཚོ་མིག་ད་ལྟ་དེ་ཡི་གེ་ཚོ་ཚང་མ་ཞབས་བྲོ་རྒྱག་གི་འདུག་དེ། ཡ་ཡ་ལབ་ཀྱི་འདུག་དེ་ད་མཐོང་གི་འདུག་སྤུ་གུ་ཚོ་མཐོང་གི་འདུག་པས། ཞབས་བྲོ་རྒྱག་གི་འདུག་ཞེས་འདི་ད་དེ་དེ། Listen carefully and watch. Study hard and be a good student. ཁ་ཅེས། འོ་འདིར། ད་འདིའི་རྗེས་ལ་ཡ། ད་དེ་རིང་ཚེས་གྲངས་འདི་ག་ཚོད་རེད་ཧ་གོ་ཡོད་པས། དེ་རིང་གི་ཚེས་གྲངས་ག་རེ་རེད། ཚེས་པ་ག་རེ་རེད། ལོ་ག་རེ་རེད། ཟླ་བ་ག་རེ་རེད། བྱས་ཙང་ང་ཚོ་ཕྱི་ལོ་ཟེར་ལབ་འདུག་བ། ཕྱི་ལོ་ལབ་ན་བོད་པའི་གི་ལོ་ཟླ་ནང་ལ་བརྩི་ཡས་ཀྱི་མ་ཡིན་པ་ཕྱི་ཡི་རྒྱལ་ཁབ་དང་མཉམ་པའི་གི་བརྩི་བསྡད་ཡས་ཀྱི་ཨ་ནི་ལོ་ཐོ་དེ་ལ་ཕྱི་ལོ་ཟེར་ལབ་པ་རེད། གོ་སོང་བས། དེ་ལ་ཕྱི་ལོ་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་སྤྱི་ལོ་ཟེར་མཁན་ཡོད་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ཟེར་བྲིས་མཁན་རེད། ཡང་ཁ་ཤས་ཕ་ཡ་བཏགས་ཕྱ་གི་གུ་ཕྱི་ཟེར། ག་སོང་བས། ལོ་ཟེར་དུས་ད་ཁོ་རང་ད་ལོ་འཁོར་གཅིག་བརྩི་སྟངས་གཅིག་རེད་བ། བྱས་ཙང་སྤྱི་ལོ་དང་ཕྱི་ལོ་གཉིས་གཅིག་པ་རེད། རེད་བ། དོན་དག་གཅིག་པ་བྱས་བེད་སྤྱོད་བྱེད་སྟངས་ཁ་ཁ་བྱས། ད་ང་ཚོ་བོད་པའི་བརྩི་སྟངས་ལ་ཡ་ལོ་དེ་སྔོན་ལ་འགྲོ། དེ་ནས་ཟླ་བ་བྱུང་ཨ་ནི་ཉི་མ་མར་འགྲོ་གི་རེད་བ། ད་ང་རང་ཚོ་ཨ་རི་བས་བརྩིས་པ་ཡིན་ན་ད་འདི་མགོ་མཇུག་ལྡོག་བསྡད་ཡོད་རེད་ད། ང་ཚོས་མགོ་ལ་ལབ་པ་དེ་ཨ་ནི་ཨ་རི་གི་མཇུག་ལ་ལབ། ཨ་རི་གི་མཇུག་ལ་ལབ་པ་དེ་ང་ཚོས་མགོ་ལ་ལབ་ཀྱི་ཡོད་རེད། ད་ཨ་རི་ཡིན་ན་ཨ་ནི་ག་རེ་ཟེར། ཉི་མ་དེ་སྔོན་ལ་ལབ། དེ་ནས་ཟླ་བ་ལབ། དེ་ནས་ལོ་ལབ་ཀྱི་འདུག་བ། འོ་བྱས་ཙང་སྤྱིར་བཏང་གི་ཨིན་ཇི་གི་སྐད་དེ་དང་བོད་པའི་སྐད་དེ་མང་ཆེ་ཚིག་གྲུབ་འགྲོ་སྟངས་དང་དེ་འདྲས་ཀྱི་ཐ་སྙད་འགྲོ་སྟངས་མང་པོ་ཅིག་ཚུར་མགོ་མཇུག་དེ་ཕར་ཅིག་སྤྲེལ་སྤྲེལ་འདྲ་ཞིག་བཏང་བཞག་དང་། མགོ་ལ་ཡོད་པ་དེ་རྐུབ་ལ་བཞག་རྐུབ་ནས་ཡར་ཅིག་ལབ་བཞག་དང་ཧ་ལམ་ད་འདྲ་བོ་འདྲ་ཆགས་ཡོང་གི་རེད། མང་པོ་ཅིག་གོ་སོང་བས། འོ་དེ་རེད། འདི་ནས་ཁོ་རང་ཧ་གོ་གི་རེད་བ། ཡ་ད་ཡིན་ད། ད་རྒན་ལགས་ཀྱིས་དེ་ཞེས་ཞབས་བྲོ་རྒྱག་གི་འདུག་བ། བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་བ་དེ་རིང་། ཨོ་ད་དེ་བཀྲ་ཤིས་བདེ་ལེགས་ཁུབ་དེ་ལ་ཚག་ཐུང་ཅིག་ཐེབས་པ་ལས་ཤིག་འདི་དགོས་མ་རེད། དེ་ངས་བསུབ་ཀྱིན་ད། ད་འགྲིག་མ་སོང་། དེ་སྐོར་བ། ཚག་ཐུང་དེ་ཕར་བསུབ་དགོས་རེད་བ། ཚག་ཐུང་དེ་དགོས་མ་རེད་དེ་ལ། ཨོ་དེ་ཚག་ཐུང་དེ་དགོས་མ་རེད། ཡ་ཡ། འོ་དེར། ཚག་ཐུང་དེ་དགོས་མ་སོང་ཕར་བསུབ་སོང་བ། དོ་བྱས། ད་དེ་ག་རེ་ལབ་འདུག་སྟེ། རྒན་ལགས་ཀྱིས་དེ་ཀློག་གི་ཡིན་ད། མི་ནི་སོ་ཊའི་གཟའ་མཇུག་སློབ་གྲྭ་ཟེར་བྲིས་འདུག་བ། ག་རེ་ཟེར་དགོས་རེད། Minnesota Weekend School ལབ་ཀྱི་ཡོད་རེད། གོ་སོང་བས། ཨ་ནི་དེའི་ནང་ལོགས་ལ་ཡ་འཛིན་གྲྭ་གཉིས་ཡོད་རེད་ང་ཚོ་འདི་ལ། དེ་ད་སྣག་ཚ་དམར་པོ་ཅིག་གིས་ཀ་པ་ཁ་པ་ཟེར་གཉིས་བྲིས་འདུག་བ། འདི་ག་རེ་རེད་ཟེར་ན་འཛིན་གྲྭ་གཉིས་ཡོད་རེད། འཛིན་གྲྭ་གཉིས་པ་གཅིག་པ་ཡིན་པ་གཅིག་ལ་འཛིན་གྲྭ་གཉིས་པ་བགོ་བཤའ་རྒྱག་ནས་འཛིན་གྲྭ་གཉིས་ཡོད་རེད། འདི་ད་ལྟ་རྒན་ལགས་གཅིག་མེད་པ་ཡིན་ཙང་འདི་གི་ཚབ་བྱས་ནས་ཨ་ནི་འཛིན་གྲྭ་གཉིས་ཀ་མཉམ་པོ་ཚུགས་ཀྱི་ཡོད་རེད། བྱས་ཙང་འཛིན་གྲྭ་གཉིས་པ་ཀ་པ་དང་ཁ་པ་གཉིས་ཀའི་ལབ་འདུག་བ། གཉིས་ཀ་ཡོད་རེད། དེ་ནང་མཐོང་འདུག་དེ་ཞབས་བྲོ་བརྒྱབ་སོང་ཨ། འོ་འདི་ཚོ་གི་བྱེད་དགོས་ཡ་གི་བདུན་རེའི་ནང་སྦྱོང་། ད་ང་ཚོ་ཉི་མ་བདུན་དེ་ལ་ཡ་ནང་སྦྱོང་རང་སྦྱོང་ཟེར་ར། ཁ་ཤས་ཀྱི་ནང་སྦྱོང་རང་སྦྱོང་ནང་ལས་ད་འདི་ཚང་མ་དོན་དག་གཅིག་པ་རེད། ཐ་སྙད་ཁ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 ་བེད་སྤྱོད་བྱས་བསྡད་པ་རེད་བ། རྒན་ལགས་བེད་སྤྱོད་བྱས་བསྡད་རང་སྦྱོང་རང་སྦྱོང་ཟེར་ལབ་བསྡད་རེད། ད་འདི་དོན་དག་དེ་གཅིག་པ་བྱས་རེད་བ། འདིར་ད་ཡི་གེ་འདི་མཐོང་གི་འདུག་ཁྱེད་ཚོ། ཁྱེད་ཚོ་དེ་ལྟས་ཤིག་གཞས་ཞབས་བྲོ་རྒྱག་ལྟད་མོ་འདི་ཚོ་བྱས་ཏེ་ཁྱེད་རང་ཚོ་མིག་གིས་མཐོང་ཡ་ཆེད་དུ་རེད། ད་མིག་ཕར་ཚུར་མ་ཡེངས་པའི་ཆེད་དུ་རྒན་ལགས་ཁྲ་ཐབ་པ་དང་བཟོས་བྱས་རྐང་བཙུགས་ནས་ཁྱེད་རང་ཚོ་ལོ་ཆུང་ཆུང་སྤུ་གུ་ཆུང་ཆུང་ཚོ་ཁྲ་ཐབ་པ་དང་དགའ་པོ་འདུག་བ། འོ་ཡ། ད་འདི་ན་ག་རེ་ཟེར་གྱི་འདུག་ཚིག་གསར་སྦྱོང་ལབ་ཀྱི་འདུག་ད་ཚིག་གསར་སྦྱོང་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཨིན་ཇི་ནང་ལ་མིག་ལྟ་ད། Learn new words ལབ་ཀྱི་འདུག་ཨ། ཡིན་ད། ད་ང་ཚོ་སྦྱང་དགོས་རེད་ད། ད་སྦྱང་ཡ་རེད། ད་ཚིག་གསར་སྦྱང་དགོས་ན་ད་ཚིག་གསར་དང་པོ་དེ་ག་རེ་རེད་དོ། ཡོན་ཏན་ཅན་བྲིས་ཀྱི་འདུག་བ། ཡོན་ཏན་ཅན་ཟེར་ན་མི་ཡོན་ཏན་ཅན། མི་སློབ་སྦྱོང་ཞེ་དྲག་ཡོད་བསྡད་མཁན་དེ་འདྲས་ཚོ་ལ་ཡང་མི་ཡོན་ཏན་ཅན་ཟེར། ཡོན་ཏན་དང་ཡོན་ཏན་ཅན་གཉིས་ལ་ཁྱད་པར་ཡོད་རེད། ཡོན་ཏན་ཅན་ཟེར་ན་མི་ལ་ཚུར་གོ། ཡོན་ཏན་ཟེར་ན་སློབ་སྦྱོང་ལ་ཕར་གོ་འགྲོ་གི་རེད་བ། འོ་ཡ། ཅན་ཟེར་དེ་ཡོད་པའི་སྐད་ཆ་རེད། ཅན་ཟེར་དང་ལྡན་ཟེར་དང་གོ་སོང་བས། ཡོད་ཟེར་དང་ཅེས་ཟེར་དེ་ཚང་མ་ད་ཅན་ལྡན་ཡོད་ཅེས་ཟེར་སྦྱོར་བ། འོ་དེ་ཚོ་ཆ་ཚང་གོ་རྒྱུ་གཅིག་པ་རེད། ང་ཚོ་ནམ་ཞག་ཀུན་ཏུ་སྐད་ཆ་ནང་བཤད་དུས་ཙམ་པ་ཡོད་ཡོད་ཟེར་བེད་སྤྱོད་བྱས་དེ་རེད་བ། འོ་ཡ། ཨ་ནི་འདི་ཨིན་ཇི་ནང་ལ་ག་ལབ་རེད། Educated people བྲིས་འདུག་བ། དེ་རྒན་ལགས་ཀྱིས་འདུག་བྲིས་བཞག་ཡོད། ད་འདི་འདྲའི་འདྲ་བྱས་ཨ་ལས་ངེད་ལ་སྤྱིར་བཏང་གི་གོ་བ་དང་ཚིག་གྲུབ་ལ་བབས་པའི་ཡོན་ཏན་དེ་ག་བ་ཡོན་ཏན་དེ་ལ་མཐོ་རིམ་འདྲ་མི་འདྲ་མང་པོ་ཡོད་རེད། ཡོན་ཏན་མཐོ་བོ་ལ་སྦྱར་ཡ་ཡོད་རེད། དམའ་བོ་ལ་སྦྱར། འབྲིང་འབྲིང་ལ་སྦྱར་ཡ་ཡོད་རེད། ཡོན་ཏན་ག་བ་ག་ས་ལ་སྦྱར་ཡ་ཡོད་རེད་བ། ད་ད་ལྟ་སྤྱི་ཡོངས་ཀྱི་འདི་འདྲའི་འདྲ་ཅིག་བཤད་བཞག་ད་རེད་བ། ད་འདི་རྗེས་ཀྱི་ཚིག་གྲུབ་དེ་ག་རེ་རེད། མཆོག་ཟེར་གྱི་འདུག་བ། མཆོག་ཟེར་ན་ག་རེ་རེད། མཆོག་ཟེར་ན་ང་ཚོ་ཡག་པོ་ཅིག་ལ་བརྩི་དགོས་རེད། ཡག་པོ་ཡག་པོ་ཅིག་ལ་ཡ། ཨ་ནི་མཆོག་ཟེར། ད་འདོད་ཧ་ལམ་བརྩིས་པ་ཡིན་ན་ཡག་པོའི་ནང་གི་ཡག་པོ་ཅིག་ད་ང་ཚོ་མ་སོང་ན་ཡག་ཤོས་བཟོ་ཟེར་ཅིག་ལ་གོ་འགྲོ་གི་ཡོད་རེད་ད། གོ་ཆོད་པས། ག་ད་ཡག་པོ་ཟེར་མཁན་ཅིག་ལ་བརྩིས་དང་འགྲིག་གི་ཡོད་རེད། མཆོག་ཟེར་ན་ཡག་པོ་ཅིག་ལ། འོ་འདི་ལ་ད་འདི་འདྲའི་འདྲ་ཅིག་བྲིས་བཞག་ཡོད། Great ལབ་ནས་ཨིན་ཇི་ནང་ལ་བྲིས། ཡང་མིན་ན་good མི་འདུག་བས། འོ་འདི་འདྲའི་འདྲ་ཅིག་ཧྲོབ་ཙེ་ཅིག་འདི་འདྲ་ཅིག་ལ་བཞག་པ་ཡིན་ན་ཏག་ཏག་བསྡད་ཡོང་། ད་ལྟ་ཚིག་རེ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 ་ལ་འགྲེལ་བཤད་རྒྱག་དུས་འདི་ཆགས་འགྲོ་གི་འདུག་ཁོ་ཚིག་གྲུབ་དང་མཉམ་པོ་འབྲེལ་འགྲོ་དུས་ཨ་ནི་དོན་དག་དེ་ཡང་མཚམས་མཚམས་ཏོག་ཙམ་ཁྱད་པར་ཞིག་འགྲོ་གི་རེད། ཡིན་ན་དོན་དག་རྡོག་རྡོག་ཏག་ཏག་ཏག་བསྡད་ཀྱི་ཡོད་རེད་དེ། ཡིན་ན་ཏོག་ཙམ་ཅིག་ལྗིད་ཁོག་བྱེད་ལོས་ལ་ཐ་སྙད་བེད་སྤྱོད་བྱེད་སྟངས་ལ་ཁྱད་པར་འགྲོ་གི་རེད་བ། དེ་ད་star མང་པོ་ཞིག་ཡོང་གི་འདུག་སྐར་མ། དེ་ལ་ག་ལ་སོང་། ད་ལྟ་ང་ཚོ་ཁོང་ད་ལྟ་སྐར་མ་འདྲ་བོ་དང་མིག་གིས་ང་ཚོ་ཚང་མས་ད་ལྟ་སྐར་མ་འདྲ་བོ་ཞིག་དཔེ་གི་གནམ་ལ་ཡ་སྐར་མ་འདྲ་བོ་ཅིག་མང་པོ་ཞིག་མཐོང་སོང་བ། Galaxy འདྲ་བོ་ཅིག་བྱས་ཙང་མཐོང་ནས་བྲིས་འདུག་བ། མཐོང་ནས་ལབ་པ་ཡིན་ན་ག་རེ། By seeing བྱས་སོང་བ། ང་མི་ཡོན་ཏན་ཡོད་མཁན་དེ་ལ་ཡོན་ཏན་ཡོད་པ་ང་ཚོས་ཀྱི་མཐོང་ནས། ཡོན་ཏན་ཡོད་པ་མཐོང་ནས་ཟེར་ལབ་ན་ཡོན་ཏན་ཡོད་པ་ཧ་གོ་ནས། ཡོན་ཏན་ཡོད་པ་ཤེས་ནས། ཡོན་ཏན་ཡོད་པ་མགོ་ཚོས་ནས་ཟེར་མཁན་སོགས་ཅིག་ལ་གོ་དགོས་རེད་བ། ད་མཐོང་ནས། དེ་ང་ཚོས་མཐོང་བ་ཟེར་གི་བ་རེད་ད། མི་ཡོན་ཏན་ཅན་ཅིག་ཕ་གིར་བཞག་ནས་མི་ཡོན་ཏན་ཅན་དེ་ལ་ང་ཚོས་འདུག་ཙམ་ཙམ་དངོས་གནས་མི་དེ་ལ་ཡོན་ཏན་འདུག་ད་ཟེར་ཅིག་ང་ཚོས་ཧ་གོ་གི་འདུག་བ། དེ་ཧ་གོ་བ་དེ་ལ་མཐོང་ཟེར་ལབ་པ་རེད། ད་མཐོང་ནས་ལབ་དུས་ཙམ་པ་ཧ་གོ་བ་ཙམ་གྱིས་མ་ཡིན་པ་ཧ་གོ་ནས་ལབ་དུས་ཙམ་པ་ད་འདི་རྗེས་ལ་ཅིག་བྱེད་དགོས་རེད། ཧ་གོ་བ་ཙམ་མ་ཡིན་པ་ད་འདིར་ལས་ཀ་ཐེབས་པ་བྱེད་དགོས་རེད། ག་རེ་བྱེད་དགོས་རེད། གོང་དུ་ཟེར། ད་གོང་དུ་ཟེར་དུས་ཙམ་པ་ལ། ཨ་ནི་གོང་དུ་བཀུར་བ་ཟེར་ལབ་རེད་བ། སྤྱིར་བཏང་ད། ད་ད་ལྟ་གོང་དུ་ཟེར་དུས་ཙམ་པ་ལ་གོང་ཟེར་ན་སྒང་ལ་བྱེད་རེད་བ། ང་ཚོ་སྒང་དང་འོག་ཟེར་དེ་རེད་བ། སྒང་། དུ་ཞེས་པ་དེ་ཁོ་ལ་དོན་གྱི་ཚིག་རེད། ལ་དོན་གྱི་ཚིག་ལབ་ན་ལ་གི་དོན་དག་སྟོན་མཁན་གྱི་ཚིག་རེད་བ། དེ་ཡིན་ཙང་ལ་དོན་ཟེར་ལབ་པ་རེད། དུ་ཟེར་དེ་ལ་དོན་ལབ་དུས་ཙམ་པ་ལ། ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ལ་ལ་ཟེར་བཅུག་གི་ཡོད་བ། ང་ཚོ་སྐད་ཆ་བཤད་དུས་ལ་བེད་སྤྱོད་བྱེད་ཀྱི་ཡོད་བ། ཁོ་ལ། ང་ལ། དེ་ལ། ཕ་གི་ལ་ཟེར་གྱི་ཡོད་བ། འོ་དེ་འདི་གི་ལ་ལ་ལ་ཟེར་གྱི་དོན་དག་འདི་ག་རེ་སྟོན་གྱི་འདུག་འོ་འདི་དང་གཅིག་པ་རེད་ཟེར་གོ་རེད། དུ་ཟེར། གོང་དུ་ཟེར་དུས་ཙམ་པ་གོང་ལ་ཟེར་ལབ་གོ་རེད། གོ་སོང་བས། ད་གོང་ཟེར་དུས་ཙམ་པ་སྒང་ཡིན་པ། སྒང་ལ་ཟེར་མཁན་སོར་ཅིག་ལབ་ཀྱི་ཡོད་རེད། ད་དེ་ཨིན་ཇི་ནང་ལ་ག་རེ་ལབ་ཀྱི་འདུག above, before འདྲ་བོ་ཅིག་དང་། before ལབ་དུས་ཙམ་པ་ལ་ཡང་གོ་ཡ་གཞན་དག་ཅིག་གི་ཐོག་ནས་གོ་རྒྱུ་ཡོད་རེད། གོ་སོང་བས། above ད་ལྟ་ཏག་ཏག་འགྲིག་གི་འདུག་ང་ཚོ་སྒང་ལ་ཟེར་ཏག་ཏག་བསྡད་སོང་། ཨ་ནི་before ཟེར་ཙམ་ཡང་ཏག་ཏག་ཨེ་འདི་གན་ཏག་ཞིག་གོ་ཏག་ཏག་ཞིག་འགྲོ་གི་མི་འདུག་ཟེར་འགྲོ་ཡ་ཡོད་རེད། ཚིག་གྲུབ་བེད་སྤྱོད་བྱེད་དུས་ཙམ་པ་ལ། ག་རེ་ཟེར་ན། ཨ་ནི། ཨ་ལས་ད་དེ་འདྲས་བཞག་ན་འགྲིག་ས་རེད། ད་འཁྲུག་འགྲོ་ས་རེད། བཞག་ཤོག་འདུག་བཞག་ཤོག་ད་བརྩི་བཀུར་ལབ་འདུག་བ། བརྩི་བཀུར་ལབ་པ་ཡིན་ན་ག་རེ་རེད། མི་ལ་གུས་བརྩི་བྱས་པ། མི་ལ་ཡ་གུས་ཞབས་བྱས་པ། ཁོ་ལ་མི་ལ་བརྩི་མཐོང་བྱས་པ། མི་ལ་གུས་བཀུར་བྱས་པ། འོ་འདི་འདྲ་ཅིག་ལ་ཡ་བརྩི་བཀུར། གོ་སོང་བས། བརྩི་མཐོང་དང་གུས་བཀུར་བྱས་པ་ལ་བརྩི་བཀུར། བརྩི་ཞེས་པ་དེ་མི་ལ་བརྩི་མཐོང་བྱས་པ་རེད་བ། ཨ་ནི་བཀུར་ཞེ་ན་གུས་བཀུར། གོ་སོང་བས། གུས་པས་བཀུར་བ་ཞེས་ལ་གུས་བཀུར་ཟེར། ད་དབྱིན་ཇི་ནང་ལ་ག་རེ་ལབ་ཀྱི་འདུག་དེ་ལ། Respect ཟེར་འདུག་བ། གུས་ཞབས་ཟེར་གྱི་ཡོད་རེད་བ། ད་གུས་ཞབས་ཟེར་ར་ནམ་རྒྱུན་ང་ཚོ་དེ་ཁ་སྐད་ནང་ལ་དེ་འདྲའི་བཟོ་འདྲ་ཅིག་ལ་བཏང་ཤེས་ཀྱི་རེད་བ། ཨ་ནི་honor ཟེར་གྱི་འདུག་བ། དབྱིན་ཇི་ཡིན་ན་ཚིག་དེ་honor ཟེར་ཚིག་དེ་བེད་སྤྱོད་མང་པོ་བྱེད་ཀྱི་འདུག་བ། ད་འདི་ཚིག་ག་རེ་ཟེར་དགོས་རེད། ཚིག་གསར་འདི་ཆ་ཚང་ཁྱེད་རང་ཚོ་སྦྱངས་ཚར་བའི་རྗེས་ལ་ཚིག་གསར་འདི་སྦྱང་ཡ་དེ་ཁ་སང་སྔོན་མ་རང་ཤ་གཅིག་པ་ཡིན་པ། ཚིག་གསར་འདི་ལག་པས་མར་བྲིས་དུས་ཙམ་པ་ཚིག་གསར་འདི་གཅིག་པུ་བྲིས་ཡ་རེད། ཚིག་གསར་འདི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཅིག་ཤོག་ལེབ་གཅིག་མ་གཏོགས་བྲིས་དགོས་མ་རེད། ད་འདི་བྲིས་ཚར་བའི་རྗེས་ལ་ཡ་ཚིག་གསར་འདི་གི་དག་ཆ་འདི་ཁྱེད་རང་ཚོ་བློ་ལ་འཇུས་དགོས་ནས། ཨ་ནི་རྗེས་ལ་ཡ་བརྙན་ཐུང་བཟོས་དུས་ཙམ་པ་དག་ཆ་ལ་མིག་མ་བལྟས་ནས་ལབ་ཐུབ་པ་བྱེད་དགོས་རེད་ད། ད་ཚིག་ཚང་མ་ཧོབ་ཏོ་ཚིག་ཁོ་རང་བློ་ལ་མ་འགྲོ་ན་ཚིག་གི་དག་ཆ་བློ་ལ་བསྡད་ཀྱི་ཡོད་ན་འགྲིག་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཅིག་གིས་ཨ་ནི་ཚིག་དེ་མར་ལབ་ནས། ཨོ་གོང་དུ་ཟེར་ན་ག་འདྲས་བྲིས་དགོས་རེད་ལ། ཨ་ནི་ག་ལམ་སང་མིག་མ་བལྟས་པ་བྱས་གོང་ཨ་ལས་ག་ན་རོ་གོ་ང་གོང་ད་ཞབས་ཀྱུ་དུ་གོང་དུ། འོ་འདུག་སེ་ལབ་ཐུབ་ན་འགྲིག་གི་ཡོད་རེད། གོ་སོང་བས། འོ་འདུག་སེ་སྦྱངས་པ་ཡིན་ན་ཁྱེད་རང་ཚོ་སྦྱོར་ཀློག་རྒྱག་སྟངས་མཉམ་པོ་ཤེས་པ། ཨ་ནི་དོན་དག་དེ་བློ་ལ་ཤེས་པ། དག་ཆ་དེ་བློ་ལ་ཤེས་པ། ཨ་ནི་སྦྱང་སྟངས་གོ་ཆོད་ཀྱི་འདུག་ཨ། མང་པོ་ཞིག་ཆོད་འགྲོ་གོ་ཆོད་ཀྱི་འདུག་ཨ། སྦྱང་སྟངས་གཅིག་གིས་ཨ་ནི་གོ་གཉིས་གསུམ་ཅིག་རིམ་པ་ཅིག་མཉམ་པོ་སྦྱང་འགྲོ་གི་འདུག་ཨ། འོ་འདུག་སེ་སྦྱང་ཡ་རེད། ཚིག་གསར་དེ་སྦྱང་། ད་ད་ལྟ་འདི་ཚིག་གྲུབ་ཅིག་འདུག་བ། དེ་ཚིག་གྲུབ་རིང་པོ་ཞིག་འདུག་བ། འདི་ཚིག་གྲུབ་འདི་ཁྱེད་རང་ཚོ་ཨ་ནི་བྲིས་དགོས་མ་རེད། འདི་བློ་ལ་ཟིན་ཡ་གཅིག་པོ་ཕྱིར། ད་ཚིག་གྲུབ་འདི་ད་ལྟ་ང་ཚོ་འདི་ཡོད་བ། མི་ཆོས་ཚང་མ་16་གི་ད་འདི་བཞི་པ་འདི་རེད་ད། ཞེས་བཞི་པ་འདི་རེད། ད་འདི་ག་རེ་ལབ་ཀྱི་འདུག་ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་བཞི་ལབ་པ་རེད། གོ་སོང་བས། མི་ཡོན་ཏན་ཅན་དེ་ཚོ་ལ་ཡ་སོ་སོས་ཀྱི་ཡོན་ཏན་དེ་ལ་ཡ་སོ་སོས་ཀྱི་དགའ་སྣང་སྐྱེས། ཡག་པོ་བྱེད། དཔེ་འདུག་ཡག་པོ་འདུག་ཟེར་ཞིག་སོ་སོས་ཀྱི་མཐོང་བཞག་ནས་ཨ་ནི་དེ་ཚོ་ལ་ཡ་ག་ཟེར་དགོས་རེད། ད་གུས་ཞབས་བྱེད་དགོས་རེད་ལབ་པ་རེད། གུས་ཞབས་བྱེད་དགོས་རེད། བརྩི་མཐོང་སྤྲད་དགོས་རེད་ལབ། མི་ཡོན་ཏན་ཅན་རེད་བ། ཁོ་རང་ཚོ་དཀའ་ལས་རྒྱག་ནས་ཡོན་ཏན་ཅན་རེད། ཡོན་ཏན་ཅན་ཟེར་མཁན་དེ་ག་དུས་ཡིན་ན་མི་ཚང་མ་ལ་དགོས་ཡ་རེད་བ། ང་ཚང་མ་ལ་ཡོན་ཏན་དགོས་རེད་བ། ང་ཚོ་ཚང་མ་ཡོན་ཏན་ཅན་མེད་རྒྱུ་སློབ་སྦྱོང་ཅན་མེད་རྒྱུ་ཞིག་བསྡད་ན་འགྲིག་གི་མ་རེད་བ། བྱས་ཙང་མི་ཡི་སློབ་སྦྱོང་ཡོད་མཁན་ལ་གུས་ཞབས་ཅིག་མཐོང་ཅིག་སྤྲད་པ་ཡིན་ན་ཨ་ནི་སོ་སོས་ག་ལེ་ག་ལེ་རྗེས་མ་སོ་སོ་ཡང་ཡོན་ཏན་ཅན་ཆགས་ཡ་གི་འདོད་པ་དེ་སླེབས་ཀྱི་རེད། ང་ཡི་འདི་ན་ཞིག་ཅིག་བྱེད་དགོས་འདུག་བ་བསམ་ཚུལ་ཞིག་འདོད་པ་དེ་སླེབས་ཀྱི་རེད། དང་པོ་འདོད་པ་སླེབས་པ་ལ་དང་པོ་མི་གཞན་དག་ཡོད་མཁན་ལ་མཐོང་དང་གུས་ཞབས་སྤྲད་དགོས་རེད་བ། མི་གཞན་དག་གི་སློབ་སྦྱོང་དང་ཡོན་ཏན་ཡོད་མཁན་ལ་མཐོང་དང་གུས་ཞབས་སྤྲད་ཡ་དེ་འགོ་བཙུགས་ཡོང་དུས་ཨ་ནི་ག་ལེ་ག་ལེ་སོ་སོ་ཡང་འདི་ན་ཞིག་ཅིག་ཆགས་ན་བསམ་པའི་རེ་བ་དེ་སླེབས་ཡོང་གི་རེད། ཨ་ནི་ག་ལེ་ག་ལེ་སོ་སོ་གི་ཤུགས་བརྒྱབ་ནས་སློབ་སྦྱོང་ལ་འབད་བརྩོན་བྱེད་ཀྱི་རེད་བ། མི་ཕར་ཕྱོགས་ཚོ་སློབ་སྦྱོང་ཡོད་དང་མེད་དེ་ཚོ་སློབ་སྦྱོང་ཡོད་ལ་ཡ་དོ་སྣང་བྱེད་མེད་པ། སློབ་སྦྱོང་ལ་གུས་ཞབས་བྱས་ནས་སོ་སོས་མ་བྱེད་ན་སོ་སོ་དེ་ཙམ་གྱི་དོ་སྣང་སློབ་སྦྱོང་ལ་དོ་སྣང་དབྱིངས་མེད་པ་འདི་སྟོན་གྱི་ཡོད་རེད་བ། ཨ་ནི་སོ་སོ་གི་ལམ་ཁ་ནོར་འཁྱོག་ཅིག་ལ་འགྲོ་གི་རེད། གོ་སོང་བས། འདུག་སེ་བྱས། ད་ཡིན་ད། ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་བཞི། ད་འདི་གི་འགྲེལ་བཤད་དེ་ག་རེ་བྲིས་འདུག་དེ་མིག་ལྟ་མིག་ལྟ་ཨ། དེ་ད་དེ་དེ་ག་རེ་བྲིས་འདུག་དེ་ད་མིག་ལྟ་ཞེས་ཞབས་བྲོ་རྒྱག་གི་འདུག་ཐིག་གི། དེ་རྒན་རྟ་མགྲིན་གྱི་འགྲེལ་བཤད་བྲིས་ས། ད་རྒན་ལགས་ཀྱིས་ད་ག་ས་ད་འདི་ལ་ཡ་ཁྱེད་རང་ཚོ་ལ་གོ་ཡའི་ཆེད་དུ་གོ་བདེ་བོ་བྱས་ནས་ཨ་ནི་ཚིག་དེ་ཚོ་དཔེ་མཁྲེགས་པོ་རོ་དེ་འདྲའི་སྐད་གས་མེད་པ་གོ་བདེ་བོ་བྱས་ནས་རྒན་ལགས་ཀྱིས་འགྲེལ་བཤད་བྲིས་པ་ཡིན་ཟེར་དགོས་རེད། འགྲེལ་བཤད་ག་རེ་བྲིས་འདུག་དེ། དེ་མང་པོ་ཞེ་དྲག་ཁྱད་མི་འདུག་བ། ཉུང་ཉུང་རེད་དོ། མིག་ལྟ་ཨ། དེ་ག་རེ་བྲིས་འདུག་མི་ཡོན་ཏན་ཅན་ལ་ཡག་པོ་ཡིན་པ་མཐོང་ནས་རང་གིས་ཀྱང་དེ་ནང་བཞིན་བྱེད་ཐུབ་པའི་རེ་བ་དང་། ཁོང་རྣམ་པ་ལ་གུས་ཞབས་དང་བརྩི་བཀུར་ཡང་ཞུ་དགོས་ལབ་རེད། གོ་གི་འདུག་བ། ད་འདི་གོ་བདེ་པོ་ཞུ་གི་འདུག་བ། མི་ཡོན་ཏན་ཅན་རྣམས་ལ་ཟེར། རྣམས་ཟེར་ན་ད་མི་གཅིག་མ་རེད་གཉིས་མ་རེད། དེ་འདྲའི་ཡོད་མཁན་ཆ་ཚང་ལ་ཡ་དོ་སྣང་བྱེད་བྱེད། སོ་སོས་ཀྱི་མི་ཡོན་ཏན་ཅན་སོ་སོས་ཀྱི་ད་སོ་སོ་མེད་ས་མེད་ན་སོ་སོ་མདུན་ལ་མེད་ན་མེད་པ་རེད། སོ་སོ་མདུན་ལ་མི་ཡོན་ཏན་ཅན་དེ་འདྲ་ཡོད་པ་ཡིན་ན་དེ་མི་ཡོན་ཏན་ཅན་དེ་མི་ཡོན་ཏན་ཅན་དེ་གི་ཡོན་ཏན་དེ་ལ་ཨ་ལས་སྔོན་ལ་མི་ཁོ་རང་ག་རེ་ཡིན་ན་མེད་ནའི་མི་དེ་ལ་ཤེས་བསྡད་པའི་ཡོན་ཏན་དེ་ཡོན་ཏན་དེ་ཡག་པོ་ཅིག་འདུག་ཨ་བསམ་ས་ཞིག་སོ་སོ་གི་དེ་ལ་ཡ་འདི་ག་ཟེར་བ། འདི་སྤྲད་དགོས་རེད། མཐོང་དེ་བཞག་དགོས་རེད། དེ་མཐོང་དེ་བཞག་ནས་ཨ་ནི་སོ་སོ་ཡང་དེ་ནང་བཞིན་ཅིག་ཡང་རྗེས་མ་ཨ་ནི་ཅིག་ཤེས་ན་བསམ་ས་ཅིག་གི་རེ་བ་དེ་བཞག་དགོས་རེད། འདི་བྱས་པ་ཡིན་ན་ཨ་ནི་མི་ལ་ཁོང་ཚོ་ཚོར་མི་འདི་ཚོ་ཁོང་རྣམ་པ་ལ་གུས་ཞབས་ཆགས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་རྣམ་པ་ལ་བརྩི་བཀུར་བྱེད་དགོས་རེད། གོ་སོང་བས། མཐོང་ཆེན་སྣང་ཆུང་བྱེད་རྒྱུ་ཡོད་མ་རེད། འོ་འདིར། འགྲིག་ས་རེད་བ་དོན་དག་འོ་ཡ། ད་ཁྱེད་རང་ཚོ་དེ་རིང་བདུན་ཕྲག་འདི་གི་ཁ་ཅིག་འདི་ནང་སྦྱོང་འདི་ཚར་བ་རེད་ད། ད་ཡིན་ཙང་རྒན་ལགས་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ལབ་པ་རེད། ཁྱེད་རང་ཚོ་སློབ་སྦྱོང་སྦྱང་ཡ་ལ་ཧུར་ཐག་བྱེད་ཉན། ཨ་ནི། ག་ཟེར་དགོས་རེད། སྦྱངས་པ་ཡིན་ཙང་ཧུར་ཐག་པ་ཐག་བྱས་ནས་སྦྱངས་པ་ཡིན་ཙང་ཐུགས་རྗེ་ཆེ་ཟེར་དགོས་རེད། ད་དབྱིན་ཇི་ནང་ལ་ཐུགས་རྗེ་ཆེ་ཟེར་དུས་ཙམ་པ་ག་ལབ་ཀྱི་འདུག Thanks for watching. Thanks for listening. Thanks for learning. And thanks for studying hard. བྲིས་འདུག་བ། བྱས་ཙང་ཨ་ནི་ཁྱེད་རང་ཚོ་འདི་བརྙན་ཐུང་འདི་ལ་ཕར་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ལྟ་བྱས་ཨ་ནི་ག་རེ་ཟ་ལྟ་བ་འདི་ལ་ཡ་ཐུགས་རྗེ་ཆེ་བྲིས་འདུག་བ། ད་འདི་རྗེས་ལ་ག་རེ་འདུག་དེ། ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱས་ནས་ཉན་པ་དེ་ལ་ཡང་ཐུགས་རྗེ་ཆེ། ཁྱེད་རང་ཚོ་གཟབ་གཟབ་བྱས་ནས་སྦྱངས་བསྡད་པ་དེ་ལ་ཐུགས་རྗེ་ཆེ། Thanks for studying hard.